རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་8པའི་ཚེས་29་རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་གུས་མོས་ནི་རྒྱལ་སྤྱིའི་གསར་འགྱུར་ཁ་ཤས་ཅིག་མཉམ་སྤྱོད་ཞུ་ཡས་ཡིན། བྱས་ཙང་ཁྱེད་རང་ཚོས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ནི་རྒྱ་གར་ནང་ལོགས་ལ་སྒྲིག་གཞི་གསར་པ་ཞིག་བཟོས་བཞག་ཟེར་བ། རྒྱ་གར་དབུས་གཞུང་གི་ཁྲིམས་གསར་པ་ཞིག་ཁྲིམས་དེ་ག་རེ་འདུག་ཞུས་ན། རྒྱ་གར་ནང་དྲ་ཐོག་གི་རྩེད་མོ་འདྲ་ཞིག་འདུག་ག་རྒྱན་རྒྱབ་བྱས་རེད་པ། དངུལ་འདྲ་བཞག་བྱས་རྒྱན་འཛུགས་བྱས་ཀྱི་ནི་སྒྲིག་གཞི་གསར་པ་ཞིག་བཟོས་བཞག་སྒྲིག་གཞི་གསར་པ་དེ་ག་རེ་འདུག་ཞུས་པ་ཡིན་ན། རྒྱ་གར་མོ་དི་སྣེ་ཁྲིད་པའི་དབུས་གཞུང་གིས་རེད་པ། སྤྱི་ཟླ་8པའི་ནང་ལ་སྒྲིག་གཞི་གསར་པ་ཅིག་རྒྱལ་ཡོངས་ལ་ཨ་ནི་ལག་བསྟར་གནང་བཞག་ཟེར་བ། སྒྲིག་གཞི་གསར་པ་དེ་དྲ་ཐོག་གི་རྒྱན་འཛུགས་རེད་པ། རྩེད་མོའི་སྒང་ལ་ཨ་ནི་སྒྲིག་གཞི་ཅིག་རེད་བཞག་སྒྲིག་གཞི་དེ་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། Promotion and Regulation of Online Gaming Act། ཨ་ནི་དྲ་ཐོག་གི་རྩེད་མོའི་སྐུལ་འདེད་དང་ཨ་ནི་ཚོད་འཛིན་བཅའ་ཁྲིམས་2025་ཟེར་བྱས་ནས་ཨ་ནི་གསར་པ་ཅིག་ཨ་ནི་གཏན་འབེབས་གནང་བཞག་ཟེར་བ། རྒྱ་གར་རྒྱལ་ཡོངས་ལ་རེད་ད། ད་ལྟའི་དུས་ཚོད་འདི་དྲ་རྒྱའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་ཨ་ནི་དྲ་རྒྱ་བརྒྱུད་བྱས་ཡིན་ན་རྩེད་མོ་རྩེ་མང་པོ་ཞེ་པོ་ཅིག་ཡོད་རེད་པ། རྩེད་མོ་རྩེ་བྱས་མོ་ཊ་བཏང་ཡིན་ནའི་འདྲ། མི་མཉམ་དུ་རྟགས་གསལ་རྩེ་ཡིན་ནའི་འདྲ། སི་ནོ་ཀར་ཟེར་བ་མགྱོགས་པ་ཤོད་ཡས་དེ་ཡིན་ནའི་འདྲ། ག་འདྲ་ཅིག་བྱས་པ་ཡིན་ནའི་ལས་འདི་ག་ལ་པེ་ཤག་སྤྲད་བྱས་ཨ་ནི་སྦག་རྒྱབ་ཡས་ཅིག་པ། རྒྱན་འཛུགས་བྱས་ཅིག་པ། འོ་འདི་རྒྱ་གར་གཞུང་གིས་བཀའ་བཏང་བྱས་ཡིན་ན་ཨ་ནི་བཀག་སྡོམ་བྱེད་ཀྱི་ཡིན་ལབ་ཤག་པ། འདི་ནང་ལོགས་ལ་ག་རེ་ཚུད་འདུག་ལབ་ཡིན་ན། སོ་སོ་ཁ་ཤས་འདུག་ག་རྩེད་མོ་རྩེ་བྱས་པ་རྒྱན་འཛུགས་བྱས་བྱས་ཡིན་ན་ཨ་ནི་རྒྱལ་ཁ་ཐོབ་བྱས་སོ་སོ་ལག་རྩལ་སི་ཀིལ་ཟེར་བ་ལག་ཤེས་དེ་ཅིག་ངོས་འཛིན་བྱེད་དགོས་རེད་ཟེར། ལག་ཤེས་ཡིན་ནའི་འདྲ་ག་འདྲ་ཡིན་ནའི་ལས་འདི་ཁྲིམས་འགལ་ཅིག་རེད་ཟེར་བ། དཔེ་ཆ་བཞག་ན་སི་པོ་ཊི་ད་མོ་ཊ་བཏང་ཡིན་ནའི་འདྲ། རྐང་རྩེད་སྤོ་ལོ་རྩེ་ཡིན་ནའི་འདྲ། ལག་རྩེད་སྤོ་ལོ་རྩེ་ཡིན་ནའི་འདྲ། སི་ནོ་ཀར་མགྱོགས་པ་ཤོད་ཡིན་ནའི་འདྲ། ཨ་ནི་པོ་ཀར་ཟེར་འདུག་ག་སྦག་རྒྱབ་པའི་འགྲུལ་པ་རྟགས་གསལ་འདྲ། ར་མི་ལས་ད་དེ་རིང་ཁ་སང་རྒྱ་གར་ནང་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་ག་ཡུ་ཊུབ་ནང་ལ་མཚམས་མཚམས་སྔོན་མ་དེ་བ་ལ་དེང་སང་ད་སླེབས་འདུག་ཁྱབ་བསྒྲགས་ཞེ་པོ་ཅིག་སླེབས་འདུག་ག་རེ། ར་མི་ནང་ཅིག་རྩེ་ན་དངུལ་མཐོ་པོ་སླེབས་རེད་ཟེར་ནས་རྒྱ་གར་གྱི་ལྟད་མོ་འཁྲབ་མཁན་སྐད་གྲགས་ཆེན་པོ་དེ་ཚོས་ཁྱབ་བསྒྲགས་བཏང་ཞིག་འདུག་མི་དེ་ཚོ་སྒོར་མོ་10་ལོན་ན་200་ཆགས་རེད་ཟེར། དང་པོ་དེ་བྲོ་བ་ཞིམ་པོ་བྱས་ཨ་ནི་ཆེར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 ་བུ་ལོན་ནང་རུལ་བསྡད་མཁན་དེ་ག་རྒྱ་གར་ནང་ལོགས་རྙོག་དྲ་ཆེན་པོ་ཞེ་པོ་བྱུང་འདུག་འོ་འདི་རྐྱེན་པས་ཡིན་ན་རྒྱ་གར་གཞུང་གིས་འདི་འདྲའི་རིགས་ཚང་མ་ལོ་ཨ་ནི་བཀག་སྡོམ་བྱས་པ་རེད་ཟེར་བ། སློབ་སྦྱོང་དང་འབྲེལ་བའི་ཨ་ནི་གེམ་ཟེར་བ་རྩེད་མོ་ཡིན་ནའི་འདྲ། དྲ་རྒྱའི་རྩེད་མོ་དེ་ཚོ་ཚང་མ་བཀག་སྡོམ་བྱས་པ་རེད་ཟེར་བ། རྒྱ་གར་གཞུང་གིས་དྲ་རྒྱའི་རྩེད་མོ་རྒྱན་འཛུགས་བྱས་དེ་ཚོ་བཀག་སོང་ང་། རྦད་དེ་བཀག་དུས་ཙམ་པ་ཡིན་ན་ཨ་ནི་དེ་ལ་ཆད་པ་ག་འདྲ་ཞིག་འདུག་ཟེར་བ། ཁྱེད་རང་སྒེར་པས་རྩེ་བ་ཡིན་ནའི་འདྲ། ཨ་ནི་གལ་སྲིད་ཁྱེད་རང་གིས་མཉེན་ཆས་འདྲ་བཟོས་བྱས་མི་ལ་བཙོང་བྱས་རེད་བ། ཨ་ནི་དེ་ལ་རྒྱན་འཛུགས་བྱེད་བཅུག་པ་ཡིན་ནའི་འདྲ། དེ་འདྲས་ལ་ཉེས་པ་ག་རེ་བཏང་འདུག་ལབ་ན་ལོ་3་བཙོན་ཁང་ནང་བཅུག་ཡས་ཤག་ཨིན་སྐད་ནང་ཤོད་ན་3་years in prison ལབ་འདུག་བཙོན་ཁང་ནང་བཅུག་ཡས་བྱས། དེ་ནས་ཆད་པ་1་crore fine། ཆད་པ་ཨ་ནི་ཀ་རོར་1་རྒྱ་གར་སྒོར་མོ་དེ་འདྲས་ཀྱི་ཨ་ནི་ཉེས་པ་ཆེན་པོ་ཞིག་བཏང་ཡ་རེད་ཤག་ཨ་ནི་དྲ་རྒྱའི་རྩེད་མོ་གི་རྒྱན་འཛུགས་བྱས་པ་ཡིན་ན་ད་རྩེད་མོ་དེ་འདྲས་ཁྱབ་བསྒྲགས་བཏང་པ་ཡིན་ན་advertising violation ཟེར་འདུག་ག་ད་ཡུ་ཊུབ་བརྒྱུད་ནས་ཁྱབ་བསྒྲགས་བཏང་པ་ཡིན་ནའི་འདྲ། ཨིན་སི་ཊ་གྷ་རམ་བརྒྱུད་ནས་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཁྱབ་བསྒྲགས་བཏང་པ་ཡིན་ན་དེ་ལ་ཆད་པ་ག་ཚོད་འདུག་ལབ་ཡིན་ན་ལོ་2་བཙོན་ཁང་ནང་བཅུག་ཡ་རེད་ཤག་ཟེར་བ། རྟགས་གསལ་དེ་རྩེ་ན་སྐྱིད་པོ་ཡོད་རེད་ཟེར་འདྲ་འདུག་ག་རྩེད་མོ་འདྲ། པེ་ཤག་བླུགས་བྱས་འདྲ་བྱས་པ་ཡིན་ན་ལོ་2་བཙོན་ཁང་ནང་བཅུག་ཡ་བྱས། དེ་ནས་མི་སྒེར་པ་དེ་ལ་ཨ་ནི་སྒོར་མོ་འབུམ་50་ཆད་པ་རྒྱག་ཡ་རེད་ཤག་50་lakh fine ཟེར་འདུག་ག་འོ་དེ་འདྲ་གི་གནས་ཚུལ་ཞིག་འདུག་ཨིན་ཇིའི་ཚིག་ཞིག་འདུག་Offering Real Money Gaming ཟེར་ཞིག་RMG ཟེར་འདུག་ར། མདོར་བསྡུས་བཤད་པ་ན་ད་འདི་ག་རེ་འདུག་ལབ་ན་ང་ཚོ་རྩེད་མོ་རྩེ་དུས་རེད་པ། བུ་དེ་ཚོ་རྩེད་མོ་རྩེ་གི་འདུག་ག་རེ་པབ་ཇི་ན་ཞིག་ད་འདྲ་ད་རྐང་རྩེད་སྤོ་ལོ་ད་དེ་འདྲ་རྩེ་དུས་ཙམ་པ་ཡིན་ན་དངུལ་དངོས་གནས་སྤྲད་ཞུ་བ། ཨ་ནི་ཊོ་ཀེན་དང་འདྲ་མ་རེད་ད། སྐར་མ་འདྲ་ང་ཚོ་ད་ག་སེ་དངུལ་སྤྲད་མ་དགོས་པ་བྱས་སྐར་མ་རྩེད་མོ་རྩེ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 ་སྐར་མ་བསགས་ཀྱི་བསགས་ཀྱི་བྱས། ཨ་ནི་དེ་བེད་སྤྱོད་བཏང་བྱས་ཡང་རྩེད་མོ་རྩེ་གི་དུག་ལོག་ཉོ་ནའི་འདྲ། མེ་མདའ་ཉོ་ནའི་འདྲ། ཨ་འདྲ་བྱས་འདུག་ཨ་འདྲ་མིན་པ་བྱས་རེད་པ། དངུལ་དངོས་གནས་སོ་སོའི་bank account ཟེར་བ་དངུལ་ཁང་ནང་ཡོད་རྒྱུ་དངུལ་དེ་བེད་སྤྱོད་བཏང་བྱས་ཨ་ནི་རྩེད་མོ་རྩེ་དུས་ཙམ་པས་རྐང་རྩེད་སྤོ་ལོ་རྩེ་མཁན་གྱི་དུག་ལོག་ཉོ་ནའི་འདྲ་དེ་འདྲ་ཞིག་འདུག་ག་འོ་འདི་ལ་ཟེར་གྱི་འདུག་ཟེར་བ། Offering Real Money Gaming ཟེར། འོ་འདི་འདྲ་བྱས་པ་ན་གོང་དུ་བཤད་པ་ནང་བཞིན་བཙོན་ཁང་ནང་ལ་ལོ་3་ཨ་ནི་ཀ་རོར་1་ཉེས་པ་བཏང་ཡ་རེད་ཤག་ཟེར་བ། འོ་འདི་ཤེས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ང་རང་ཚོ་དམིགས་བསལ་གྱི་ད་བོད་པའི་སྤྱི་ཚོགས་ནང་ལ་དེ་འདྲ་རྩེད་མོ་རྩེ་ཡ་དགའ་པོ་ཡོད་རྒྱུ་འདི་མང་པོ་ཞེ་པོ་ཅིག་ཡོད་རེད་པ། དོགས་ཟོན་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ནས་ད་རྒྱ་གར་ནང་ལོགས་ལ་རེད་པ། ཨ་ནི་བཟོ་ཚོང་ཁང་ཟེར་མ་རེད་པ། ཨིན་ཌ་སི་ཊི་རི་བཟོ་གྲྭ་འདི་རྩེད་མོའི་གི་གེམ་རྩེད་མོ་འདི་དྲ་རྒྱའི་རྩེད་མོ་བཟོ་མཁན་དེ་ཚོ་སུ་རེད་འདུག་ལབ་ཡིན་ན་Dream11ལབ་ཞིག་འདུག་ར། MPL ཟེར་བྱས་པོ་ཀར་བ་ཛི་ཟེར་ཛུ་པི་ཟེར་དེ་ཚོ་ཚང་མ་ལོག་གི་ཨ་ནི་དངུལ་དངོས་གནས་ལེན་ཡ་བྱས་པ་དེ་འདྲ་སླེབས་ཡོད་རེད། བྱས་ཙང་ཨ་ནི་ཁྱེད་རང་གལ་སྲིད་དེ་ཚོར་དངུལ་སྤྲད་པ་ཡིན་ན་སོ་སོ་ལ་ཁྲིམས་ཆད་འགྲོ་འདུག་ཟེར་བ། བཟོ་ཚོང་ཁང་དེ་ཚོ་ལ་ཨ་ནི་ཁྲིམས་ཆད་ཆེན་པོ་ཞིག་ཕོག་ཡ་རེད་ཤག་ རྒྱ་གར་གཞུང་གིས་ནི་ཨོན་ལན་གེ་མིང་ཟེར་བ་དྲ་རྒྱའི་གི་རྩེད་མོ་རྩེ་ཡ་འདི་བཀག་དགོས་རྒྱུ་མཚན་ག་རེ་རེད། དང་པོ་དེ་ཡིན་ན་ཨ་ནི་མི་མང་གི་འཕྲོད་བསྟེན་དང་འབྲེལ་བ་འདུག་ཟེར་བ། པབ་ལིག་ཧེལ་ཐི་ཨེ་ཌིག་ཤན་རྐྱང་ལ་ཤོར་ཡ་འདི་རེད་ཤག་འདི་ལ་ཨ་ནི་ཉེན་ཁ་ཆེན་པོ་ཅིག་ཡོད་དུས་ཙམ་པ་ད་ཉེ་བའི་ལོ་ཤས་ནང་དྲ་རྒྱའི་དུས་ཚོད་ཤུགས་ཆེན་པོ་ཅིག་སླེབས་དུས་ཙམ་པ་ཨེ་ལོ་ད་གཞོན་སྐྱེས་མང་པོ་ཅིག་ནས་ད་ག་འདྲ་ཅིག་ཡིན་པའི་ནས་ལ་བུ་བུ་མོ་ག་འདྲ་ཅིག་ཡིན་སྤུ་གུ་ཆུང་ཆུང་བྱས་ཨ་ནི་འདི་ལ་དཔེ་རྐྱང་ལ་ཤོར་ཡ་ཅིག་བ་འོང་འདི་རྐྱེན་བྱས་ནས་ཨ་ནི་རྒྱ་གར་གཞུང་གིས་བཀག་ཤག་ཟེར་བ། གཞུང་གིས་ཁོ་རང་ཚོས་བརྟག་དཔྱད་བྱས་པའི་བརྒྱུད་ལ་ཟེར་བ། ཨ་ནི་བརྟག་དཔྱད་བྱས་པའི་བརྒྱུད་ལ་ག་རེ་འདུག་ལབ་ཡིན་ན། ད་ལྟ་ཨོན་ལན་གེ་མིང་ཟེར་གྱི་འདུག་དྲ་རྒྱའི་གི་རྩེད་མོ་རྩེ་བསྡད་མཁན་དེ་ཚོའི་མི་མང་ཆེ་སུ་རེད་འདུག་ལབ་ཡིན་ན་གླ་ཆ་ཉུང་ཉུང་ཡོད་རྒྱུ་རེད་བ། Low income family ཟེར་འདུག་ག་ཟླ་བ་གཅིག་ནང་10000་བྱས་ནང་མི་བཞི་ལྔ་མང་པོ་ཅིག་གསོ་དགོས་ཡ་གི་ནང་མི་སྒེར་པ་འདྲ་ཡོད་རེད་བ། དེ་ཚོ་རེད་ཤག་ཟེར་བ། ཁོང་ཚོ་ཡིན་ན་ཨ་ནི་དཔལ་འབྱོར་ཐོག་ནས་ནས་འདྲ་སེམས་ཁམས་ཐོག་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཤག་བུ་ལོན་ནང་ཁོར་འཛུལ་བྱས་རེད་བ། ཨ་ནི་མི་མང་ཆེ་ཅིག་ད་ལས་ཀ་དཀའ་ལས་ཁག་པོ་ཅིག་བྱེད་དུས་ནང་སླེབས་དུས་ཙམ་པ་འདི་རྩེད་མོ་རྩེ་བྱས་སྒོར་མོ་10་བླུགས་པ་ཡིན་ན་སྒོར་མོ་100་ཆག་བྱས་ཨ་ནི་ཐེངས་མ་གཉིས་པ་དེ་200་ཆག་བྱས་གསུམ་པ་དེ་ཨ་ནི་1000་2000་བྱས་ནས་ཨ་ནི་པེ་ཤག་ཤོར་འགྲོ་ཡ་འདྲ་གི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་རྩེད་མོ་འདི་རྩེ་དུས་ཙམ་པས་དང་པོ་དེ་ཐོབ་བྱས་རེད་བ། ཨ་ནི་རྗེས་ནས་ཤོར་ཤོར་ཤོར་ཨོ་ཁོང་ཚོ་བུ་ལོན་ལེན་དགོས་ཡ་ཆགས་ཡ་ཅིག་བ། གནས་སྟངས་དེ་འདྲ་ཅིག་ཆགས་པའི་རྐྱེན་གྱིས་ཨ་ནི་རྒྱ་གར་གཞུང་གིས་བཀག་པ་རེད་ཟེར་བ། གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན་ཨ་ནི་གོང་དུ་ཞུས་ཚར་ནང་བཞིན་ཨ་ནི་སོ་སོ་གེམ་ཤོར་ཚར་དུས་རེད་བ། རྩེད་མོ་དེ་ཤོར་ཚར་དུས་ཙམ་པ་ཨ་ནི་མི་གཞན་པ་གིས་ཁ་པར་སླེབས་བྱས་རེད་བ། ཨ་ནི་ཁྱོད་རང་ལ་དངུལ་གཡར་དགོས་ལབ་བྱས་ཨ་ནི་དངུལ་གཡར་བྱས་རེད་བ། མི་དེ་དངོས་གནས་རེད་བསམ་བྱས་དངུལ་གཡར་བྱས་རྗེས་ལ་ཐོབ་ན་སྤྲད་ན་འགྲིག་རེད་ཟེར་ཨ་ནི་ཐོབ་ཡ་ཅི་ཡང་ཡོད་མ་རེད་བ། དེ་ཨ་ནི་དངུལ་དེ་བུ་ལོན་དེ་མང་མང་ཅིག་ཆགས་དུས་ཙམ་པ་ཨ་མི་མང་པོ་ཅིག་རྒྱ་གར་ནང་ལོགས་ལ་ཨ་ནི་སོ་སོའི་ཚེ་སྲོག་བཅད་དགོས་ཡ་གི་གནས་ཚུལ་དེ་འདྲ་ཆགས་པ་རེད་ཟེར་བ། དམིགས་བསལ་གྱི་IPL་ལབ་དེ་རྩེད་མོ་དེ་རྩེ་དུས་ཙམ་པ་ཨ་ཁོ་ཚོས་རྒྱན་བཙུགས་བྱས་ཨ་ནི་རྒྱན་མཐོ་པོ་བཙུགས་ཟེར་བ། མང་ཆེ་མི་ཚང་སྐྱོ་པོའི་བུ་མི་འདྲ་རེད་ཤག་ལ་ཟེར་བ། རྒྱ་གར་ནང་ལོགས་མཚོན་པ་ཡིན་ན། འོང་འདུག་བྱས་མི་མང་པོ་ཅིག་རེད་བ། ཨ་ནི་མགོ་བདེ་ཐེབས་རེད་ཟེར། འོང་དེ་རྒྱ་གར་གཞུང་གིས་བཀག་སྡོམ་བྱས་ཤག་དོན་ཚན་གཅིག་དེ་ག་རེ་འདུག་ལབ་ན་རྒྱ་གར་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་ཆེན་པོ་ཅིག་བཟོ་གི་ཡོད་རེད། ཨིན་སྐད་ནང་ཞུས་ན་National Integrity and Security Risk ཟེར་འདུག་བ། ད་རྒྱ་ནག་གིས་བཟོས་ཀྱོག་གི་ཨ་ནི་རྩེད་མོ་རྩེ་ཡ་མང་པོ་ཅིག་ཨ་ནི་ད་ལྟ་རྒྱ་གར་གྱི་སྤྱི་ཚོགས་ནང་ལ་དར་སྤེལ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད་བ། བྱས་ཙང་དེ་ཡིན་ནའི་ལས་ཨ་ནི་རྒྱ་གར་གྱི་ཁོ་རང་ཚོའི་ཨ་ནི་རྒྱལ་ཁབ་ལ་ཨ་ནི་གནོད་འཚེ་ཆེན་པོ་བྱུང་ཡ་ཅིག་རེད་ཤག་སྒེར་གྱི་གསང་བ་དང་མང་པོ་ཅིག་མ་རྒྱ་མིའི་ལག་པར་སླེབས་བསྡད་ཅིག་ཡོད་མ་རེད་པས། ཁ་པར་འདི་མཉེན་ཆས་འདི་བླུགས་པ་ཡིན་ན་ཚང་མ་ལ་རྐུ་མ་བརྒྱབ་ཐུབ་འདུག་བ། རྒྱབ་ལ་འོང་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཅིག་ཡོད་ཙང་རྒྱ་གར་གཞུང་གིས་ཁྲིམས་གསར་པ་དེ་འདྲས་ཅིག་བཟོས་ཤག་ང་རང་ཚོ་ཚང་མས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ན། ཁ་སང་ད་ཡུཀ་རེན་ནང་ལོགས་ལ་རེད་བ། ཨུ་རུ་སུ་གིས་ཨ་ནི་མཁའ་དམག་ཆེ་ཤོས་དེ་སྤེལ་བྱས་རེད་བ། ཉུང་མཐར་མི་23་ཨ་ནི་གྲོངས་ཤག་དེ་ནང་བཞིན་གྱི་ད་ཡུ་རོབ་ལྷན་ཚོགས་ཀྱི་ཁང་པ་ཆེན་པོ་ཞེ་པོ་ཅིག་འདུག་རེད་བ། ཡུཀ་རེན་ནང་ལོགས་ལ་དེ་གཏོར་ཤག་ཨ་ནི་དབྱིན་ཇི་ལུང་པའི་ཁང་པ་ཞིག་འདུག་རེད་བ། གཞུང་འབྲེལ་གྱི་ཁང་པ་ཞིག་འོང་དེ་གཏོར་ཤག་ཟེར་བ། ད་གཏོར་དགོས་པའི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ཨུ་རུ་སུ་གིས་རྟག་པར་རེ་བཞིན་ཡུཀ་རེན་ནང་ལོགས་ལ་ཨ་ནི་དྲག་སྤྱོད་ཅིག་སྤེལ་བསྡད་ཡོད་རེད་བ། ཨ་ནི་དེ་རིང་དམིགས་བསལ་གྱི་ཨ་ནི་དྲག་སྤྱོད་ཆེན་པོ་ཅིག་སྤེལ་དགོས་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ཁ་སང་སྤྱི་ཟླ་8་པའི་ཚེས་24་2025་ལ་ཨ་ནི་ཡུཀ་རེན་ནང་ལོགས་ལ་ཁོ་རང་ཚོ་རང་བཙན་ཡིན་བྱས་ནས་ཉིན་མོ་དེ་སྲུང་བརྩི་གནང་ཤག་ཟེར་བ། ཡུཀ་རེན་འདི་རང་བཙན་གྱི་རྒྱལ་ཁབ་རེད་བྱས་ནས་ལོ་34་འཁོར་བའི་ཨ་ནི་ཉིན་མོ་དེ་སྲུང་བརྩི་གནང་ཤག་སྤྱི་ཟླ་8་པའི་ཚེས་པ་24་ལ་ཡུཀ་རེན་མཚོན་པ་ན་ཨ་ནི་ཁོ་རང་དབང་གི་རྒྱལ་ཁབ་ཅིག་ཆགས་བྱས་ལོ་34་འཁོར་བའི་ཉིན་མོ་དེ་སྲུང་བརྩི་བྱེད་རྒྱུ་དེ་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་འདུག་བ། ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད་པ། དྲ་རྒྱ་བརྒྱུད་ལ། གོ་ལའི་ནང་སྐད་གྲགས་ཆེན་པོ་ག་རེ་ཆགས་འདུག་ལབ་ཡིན་ན། ལུང་པ་གཅིག་བཙན་འཛུལ་བྱས་དང་བྱེད་བཞིན་པར་ད་ད་དུང་ལས་བློ་སྟོབས་དེ་བྱས་བྱས་ཨ་ནི་སྲུང་བརྩི་བྱས་བྱས་རེད་པ། ཨ་ནི་ཡུཀ་རེན་གྱི་མི་མང་དང་ཨ་ནི་ཁོ་རང་ཚོའི་དཔོན་རིགས་རེད་པ། ཛེ་ལན་སི་ཀི་གིས་སྣེ་ཁྲིད་པའི་དཔོན་རིགས་བྱས་མང་པོ་ཅིག་ཕེབས་བྱས་ཡིན་ན་ཉིན་མོ་དེ་སྲུང་བརྩི་བྱས་ཏེ་མི་ཚང་མའི་སེམས་ནང་ལ་ཨ་ནི་སེམས་ཚོར་མ་འདྲ་བ་ཅིག་སླེབས་ཤག་ཟེར་བ། དེ་སྲུང་བརྩི་གནང་དུས་ཡིན་ནའི་ལས་ཨ་ནི་ཨུ་རུ་སུའི་གི་ཌྲོན་ཟེར་མ་རེད་པས། གནམ་ནས་ཅིག་བཏང་གི་འདུག་བ། དེ་རིང་ཁ་སང་དེ་འདྲའི་72་བཏང་ཡོད་རེད་ཟེར་བ། འཆི་བ་ལ་འཇིགས་པ་མེད་པ་བྱས་རང་ཉིད་ཀྱི་རྒྱལ་ཁབ་ཀྱི་ཆེད་དུ་རང་སྲོག་བློས་བཏང་ཐུབ་ཡས་ཀྱི་དེ་འདྲས་ཀྱི་ཞུམ་པ་མེད་པའི་བློ་སྟོབས་དེ་ལ་ཨ་ནི་གོ་ལ་ཁྱོན་ཡོངས་ལ་ཨ་ནི་སེམས་འགུལ་ཆེན་པོ་ཞིག་ཐེབས་པའི་གནས་ཚུལ་བྱུང་ཤག་རང་དབང་གི་རྒྱལ་ཁབ་ཡིན་བྱས་ནས་ལོ་34་འཁོར་བའི་ཉིན་མོ་དེ་སྲུང་བརྩི་གནང་དུས་ཙམ་པ་ཞི་བདེའི་ཐོག་ནས་ཨ་ནི་ཁྲོམ་སྐོར་ཐེབས་ཤག་ཟེར་བ། ཞི་བའི་གོམ་བགྲོད་བྱས་བྱས་ཐེབས་ཤག་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གིས་སྣེ་ཁྲིད་བྱས་རེད་པ། ཁོང་གིས་དེ་ནང་བཞིན་གྱི་ཨ་ནི་ད་མི་མང་དང་གོ་ལ་ཁྱོན་ཡོངས་ལ་ཨ་ནི་ག་རེ་གསུངས་འདུག་ལབ་ཡིན་ན། ཞི་བདེ། Just peace། ཞི་བདེ་ཡིན་ཟེར་བ། ཁོང་གིས་ཁོ་རང་གི་སྐུ་མགྲོན་ངོ་སྤྲོད་གནང་ཤག་ཟེར་བ། རྒྱལ་སྤྱིའི་གི་སྐུ་མགྲོན་མང་པོ་ཅིག་ཕེབས་ཤག་ཉིན་མོ་དེ། སུ་སུ་ཕེབས་འདུག་ལབ་ཡིན་ན། ཁེ་ཏི་ཁེ་ལོག་ལགས་དང་དེ་ནས་ཁེ་ན་ཌ་གི་ཨ་ནི་སྲིད་བློན་མཱག་ཁར་ནི་ཡོད་པ་ཁོང་ཕེབས་ཤག་ཟེར་བ། ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་ཁོང་གིས་ཨ་ནི་ག་རེ་ཁས་ལེན་གནང་འདུག་ལབ་ཡིན་ན། ཡུཀ་རེན་ལ་དམག་གི་རོགས་སྐྱོར་རེད་པ། ཨ་རི་ཨ་སྒོར་དུང་ཕྱུར་1.5་རོགས་སྐྱོར་གནང་གི་ཡིན་གསུང་གི། ཨ་ནི་military aid ཟེར་བ་ཡིན་ན་དམག་གི་རོགས་སྐྱོར་ཟེར་བ། འོ་དེ་འདྲས་ཀྱི་ཁས་ལེན་གནང་ཤག་ཉིན་མོ་འདི་ལ་མཚོན་པ་ཡིན་ན། ཡོ་རོབ་ནང་ཡོད་པའི་ཨ་ནི་མི་ཚང་མས་རེད་བ་ཉིན་མོ་འདིར་མཉམ་དུ་སྲུང་བརྩི་གནང་བཞག་ཟེར་བ། ཨ་ནི་སྲུང་བརྩི་གནང་གི་བརྗོད་གཞི་དེ་Unity is མཐུན་སྒྲིལ་ནི་ཟེར་ཞུ་བ་འོང་འདི་སྲུང་བརྩི་གནང་བཞག་ད་མི་མང་པོ་ཅིག་ཡུཀ་རེན་ནང་ལོགས་འགྲོ་ཡ་ཞེ་ཞིག་རེད་ལ་ནི་འགྲོ་ཆོག་ཆོག་ཡོད་མ་རེད་པ། ཁོང་ཚོ་ཐད་མ་ཐུབ་ཡིན་ནའི་ལས་སོ་སོའི་ལུང་པ་ལ་སྲུང་བརྩི་དང་རྒྱབ་སྐྱོར་གྱི་རྣམ་པ་སྟོན་གནང་བཞག་ད་ལྟ་ཨ་རི་ནང་ལོགས་ལ་ཡོད་པའི་ཨ་ནི་མངའ་སྡེ་སན་ཧྥ་རན་སིས་ཀོ་ཞེས་པ་འདི་ནང་ལོགས་ལ་ཡོད་པའི་ཡུཀ་རེན་ཨ་མེ་རི་ཁན་ཟེར་འདུག་ག་ཡུཀ་རེན་གྱི་མི་བྱས་རེད་པ། ཨ་ནི་ཨ་རི་ནང་གི་ཨ་ནི་མི་སེར་ཆགས་ཀྱོག་དེ་ཚོ་600ཅིག་ཨ་ནི་ཁོ་རང་ཚོ་མཉམ་དུ་འཛོམས་བྱས་ཡིན་ན་ཉིན་མོ་དེ་ཡུཀ་རེན་གྱི་ཨ་རི་གི་མི་སེར་ཡིན་པ་600ཅིག་གི་མཉམ་དུ་འཛོམས་བྱས་གཞས་དང་སོ་སོའི་རིག་གཞུང་གི་ཞབས་བྲོ་རྒྱག་ཡ་དང་རིག་གཞུང་གི་ཆས་གོས་བྱས་བྱས་ཡིན་ན་ཨ་ནི་ད་དུང་ཁ་ནས་ཨ་ནི་Slava Ukraini ལབ་ཤག་རེད་པ། འདི་ག་རེ་བྱས་འདུག་ལབ་ཡིན་ཨིན་སྐད་ནང་ཞུས་ན་Glory of Ukraine ཡུཀ་རེན་གྱི་གཟི་བརྗིད་རེད་ཟེར་བྱས་ནས་ཨ་ནི་ཁོ་རང་ཚོས་འདུག་བྱས་ཉིན་མོ་འདི་སྲུང་བརྩི་གནང་ཤག་སེམས་འགུལ་ཐེབས་པའི་གནས་ཚུལ་ཅིག་རེད་ཤག་ང་རང་ཚོ་བོད་ནང་ཡོད་པའི་སྤུན་ཟླ་ཚོ་ཡིན་ནའི་ལས་ཛེ་ལན་སི་ཀི་ལ་ཨ་ནི་དགའ་པོ་གནང་ཡ་དང་ཛེ་ལན་སི་ཀི་ཁོང་ཡིན་ན་དུས་རབས་ཀྱི་དཔའ་བོ་རེད་ཞེས་པའི་སྙན་ངག་ཞིག་བྲིས་གནང་ཤག་གུས་མོས་མར་ཀློག་ཕྱིན་ད། དགྲ་བོའི་གཏུམ་སྤྱོད་ཆེ་ཡང་མགོ་མ་སྒུར། རང་གཤིས་བཟང་པོས་རང་གི་རྒྱལ་ཁབ་སྐྱོང་། ཐབས་དང་ཤེས་རབ་སྤྱད་དེ་ཕ་གཞིས་སྲུང་། རང་ཉིད་བློས་གཏོང་རང་སྡེ་སྐྱོང་བར་མཁས། དུས་རབས་གསར་བའི་དཔའ་བོ་ཁྱོད་ལ་བསྟོད། ཨ་ནི་ང་རང་ཚོ་བོད་རིགས་ཚོས་ཨ་ནི་འདུག་བྱས་ནས་ཁོང་ལ་ཨ་ནི་བསྟོད་ར་གནང་ཤག་ཨ་ཞིག་གིས་ད་ཕོ་བྲང་དཀར་པོ་ལ་སྔོན་མ་ཡུཀ་རེན་གྱི་དཔོན་རིགས་ཛེ་ལན་སི་ཀི་ཁོང་ཨ་ནི་ད་དཀའ་ངལ་ཞིག་ཁྲོམ་ཐུག་དུས་ཙམ་པའི་ཅིག་ཡོད་པ། སེམས་སྐྱོ་བའི་གནས་ཚུལ་འདི་ལ་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ག་རེ་བྲིས་གནང་འདུག་ལབ་ཡིན་ན། སེམས་ཚོར་དེ་ལ་མིང་ཅི་ཟེར་ཟེར་བ། ཨ་ནི་ཁོ་རང་ད་སེམས་པ་སྐྱོ་བསྡད་དུས་ཙམ་པའི་ཨ་ནི་འདི་ལ་ག་རེ་ཟེར་དགོས་རེད་མཉམ་སྤྱོད་གནང་ཤག་བོད་རིགས་སྤུན་ཟླ་མང་པོ་ཅིག་གིས་བར་མཆན་བཀོད་གནང་འདུག་ག 男汉万岁ཟེར། འོ་ནས་ཕོ་རྒོད་ཁྱེད་རང་ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་ཤོག་ཟེར་བ། ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཁོང་ལ་ཨ་ནི་བསྟོད་ར་གནང་ཤག་དེ་ནང་བཞིན་གྱི་རོགས་པ་ཅིག་གིས་ག་རེ་གསུངས་འདུག་ལབ་ཡིན་ན། 本世纪绝无双有的奇人ཟེར། ཨ་ནི་དུས་རབས་འདི་ནང་ཡོད་པའི་ངོ་མཚར་ཅན་གྱི་མི་སྣ་ཟེར་བ། ད་གཞན་པ་སུ་གང་ཅིག་ཡོད་མ་རེད། ཁྱེད་རང་རང་རེད་ཟེར་བསྟོད་ར་བཏང་གནང་ཤག 心碎和热的疼痛ཟེར། ཨ་ནི་ཁ་སང་ཉི་མ་ཕོ་བྲང་དཀར་པོ་འགྲོ་དུས་ཁོང་གི་རྣམ་འགྱུར་དེ་མཐོང་དུས་འོ་ནས་སེམས་པ་ཁོ་རང་བག་ཆགས་ཐེབས་སོང་ཟེར་བ་འོང་དུ་གསུངས་ཤག 男子汉堂堂正正的一辈子ཟེར། ཕོ་ཁྱོ་ག་ཕོ་རྒོད་ཟེར་ན་དངོས་གནས་ཁོ་རང་ཨེ་འདྲ་ཞིག་དགོས་རེད་ཟེར་ཞིག་མེད་པས་འོང་དེ་འདྲའི་གི་མཉམ་སྤྱོད་ཡང་གནང་ཤག་བོད་ནང་གི་བོད་རིགས་སྤུན་ཟླ་རྣམ་པ་ཚོས། ཡུཀ་རེན་དང་འབྲེལ་བའི་གསར་འགྱུར་མཉམ་སྤྱོད་ཞུ་ཡ་དེ་མཇུག་བསྡུ་ཡ་ཡིན། ད་ཨ་རི་ནང་ལོགས་ལ་ཡང་ཁ་སང་མི་གསོད་ཁྲག་སྦྱོར་བྱས་ཀྱི་གནས་ཚུལ་སེམས་པ་སྐྱོ་པོ་ཅིག་བྱུང་ཤག་རེད་བ། ད་འདི་ག་རེ་འདུག་ལབ་ཡིན་ན་འདི་དངོས་སུ་མི་འདི་སུ་ཡིན་མིན་ད་ཚང་མ་ལོ་དེ་རིང་BBC གསར་ཁང་དང་CNN གསར་ཁང་ནང་ལོགས་ལ་ཨ་ནི་མཉམ་སྤྱོད་གནང་གི་འདུག་བུད་མེད་ཅིག་རེད་ཤག་རེད་བ། གནས་ཚུལ་འདི་ཨ་ནི་རོ་བིན་ཝེ་སི་མན་ལབ་ཡོད་འདུག་ཨ་ནི་བུད་མེད་འདི་ལོ་23རེད་ཤག་ཟེར་བ། ལོ་23བྱས་ད་མོས་ག་རེ་བྱས་འདུག་ལབ་ཡིན་ན། མོས་ད་འདས་པའི་ལོ་རྒྱུས་ནང་ལ་མོས་ཁྲིམས་འགལ་གྱི་ལས་ཀ་བྱེད་རྒྱུ་ཡོད་མ་རེད་པས། ཨ་རིའི་ནང་ལོགས་ལ་དེ་འདྲ་བྱས་མི་འདུག་ཨ་རི་རང་གི་མི་རེད་ཤག་རེད་བ། ལོ་ཆུང་ཆུང་འདྲ་ཅིག་ད་མོས་ག་རེ་བྱས་འདུག་ལབ་ཡིན་ན་ཁ་སང་ཕྱི་ཟླ་8པའི་ཚེས་27་2025ལ་རེད་བ། ད་ལྟ་Catholic School ཟེར་བ། ཨ་རིའི་ནང་ལོགས་ལ་ཡེ་ཤུའི་གི་སློབ་གྲྭ་ཞིག་འདུག་རེད་བ། ཨ་རིའི་གི་ས་ཆ་ག་པར་འདུག་ལབ་ན་མི་ནི་ཨེ་པོ་ལིས་ཞེས་པའི་ས་ཆ་ཞིག་འདུག་འོ་འདི་ནང་ལ་ཨ་ནི་སྤུ་གུ་དེ་ཚོ་ཚང་མ་ལོ་ཨ་ནི་ཡེ་ཤུའི་གི་མཆོད་ཁང་ཡོད་རེད་བ། འདི་ནང་ལ་ད་ཁོ་རང་ཚོ་ཆོས་བྱེད་དེ་ཡོད་རེད་བ། ཆོས་བྱེད་དུས་ཙམ་པའི་ཧོབ་ད་ག་སྐྱེ་དམན་ཅིག་སླེབས་བྱས་རེད་བ། མི་ཅིག་སླེབས་བྱས་ཡིན་ན་མེ་མདའ་འཁྱེར་ཤག་ཟེར་བ། མེ་མདའ་འཁྱེར་བྱས་ཡིན་ན་སྒེའུ་ཁུང་གི་ཕྱི་ལ་ཡར་ལངས་བྱས་ཨ་ནི་ཡེ་ཤུའི་ལྷ་ཁང་ནང་ལ་ཆོས་བྱེད་བསྡད་མཁན་གྱི་ཨ་ནི་སྤུ་གུ་དེ་ཚོ་ལ་མེ་མདའ་བརྒྱབ་ཤག་ཟེར་བ། མེ་མདའ་བརྒྱབ་བྱས་ཡིན་ན་སྤུ་གུ་ཆུང་ཆུང་གཉིས་གྲོངས་ཤག་སྟབས་མ་ལེགས་པ་ཅིག་ལ། གཅིག་དེ་ལོ་8བྱས་གཅིག་ལོ་10རེད་ཤག་ཟེར་བ། དེ་གཉིས་གཉིས་ཀ་གྲོངས་ཤག་རེད་བ། དེ་ནས་ལོ་17། དེ་ནས་སྤུ་གུ་གཞན་པ་17ལ་ཨ་ནི་རྨས་སྐྱོན་ཚབས་ཆེན་ཕོག་ཤག་སྨན་ཁང་ནང་བསྐྱལ་བསྡད་ཤག་རེད་བ། སྤུ་གུ་ལོ་6བྱས་སྐྱོ་ཞིག་དང་ལོ་15བྱས་སྐྱོ་བྱས། དེ་ནས་ལོ་རྒན་འཁོགས་ཟེར་མ་རེད་པས། elderly parishioner ཟེར་འདུག་ག་ཡེ་ཤུའི་མཆོད་ཁང་ནང་སླེབས་བསྡད་མཁན་གྱི་མེད་པས་ཆོས་བྱེད་ག་སླེབས་བསྡད་མཁན་གྱི་མི་གསུམ་རེད་བ། ཁོ་ཚོ་ལ་རྨས་སྐྱོན་ཚབས་ཆེན་ཕོག་ཤག་ཟེར་བ། ནི་དེ་ནས་ད་དེའི་སྐབས་སུ་ཁོས་མོས་རེད་བ། ནི་སྤུ་གུ་མེ་མདའ་བརྒྱབ་འདི་མང་པོ་བྱེད་དུས་ཙམ་པས་ག་རེ་བྱས་འདུག་ལབ་ན་མོ་རང་མེ་མདའ་བརྒྱབ་ས་དེ་ལ་སོ་སོའི་ཚེ་སྲོག་དེ་བཅད་ཤག་ཟེར་བ། ད་དེ་རིང་གསར་འགོད་གསལ་བསྒྲགས་ཀྱི་ཨ་ནི་ཨ་རིའི་གི་ཉེན་རྟོག་པ་ཡོད་མ་རེད་པས། ས་ཆ་ཕ་གིའི་གི་ཨ་ནི་ཁོ་ཚོས་ག་རེ་གསལ་བཤད་བྱེད་ཀྱི་འདུག་ལབ་ཡིན་ན་མོ་དེ་འདི་རེད་ཤག་ཟེར་བ། སྤུ་གུ་ཆུང་ཆུང་བསད་སྙིང་བྲོ་བསྡད་ཀྱི་མི་འདྲ་ཀླད་པ་ཐང་ཐང་མེད་སྐྱོན་འདྲ་ཡོད་པ་འོ་དེ་འདྲ་རེད་ཤག་ཟེར། རྐང་བཙུགས་ནས་སྤུ་གུ་ཆུང་ཆུང་བསད་ག་འགྲོ་ཡ་བྱུས་པ་འོ་དེ་འདྲ་བྱས་ཤག་ཟེར་བ། ཨ་ནི་འདི་ལ་འདི་ཟེར་གི་ཨ་ནི་ཁོ་རང་ཚོས་རང་འཇིགས་སྐུལ་རིང་ལུགས་པ། ཨ་རིའི་ནང་ལོགས་ཀྱི་འཇིགས་སྐུལ་རིང་ལུགས་པ། མོ་སྐྱེ་དམན་དེ་ཨ་རིའི་མི་རང་རེད་འདུག་བ། ཡང་ནམ་རྒྱུན་གྱི་འཇིགས་སྐུལ་རིང་ལུགས་པ་ལབ་ནས་ཨ་ནི་ཕྱི་ལོགས་ཀྱི་མི་ད་འདྲ་སླེབས་ཏེ་བྱས་ཅིག་བསད་གཏུབ་བྱེད་ཀྱི་ཡོད་རེད། ཡིན་ནའི་ལས་འདི་ཁོ་རང་ཚོའི་རྒྱལ་ཁབ་ཀྱི་ཨ་ནི་འཇིགས་སྐུལ་རིང་ལུགས་པ་ཅིག་རེད་ཤག་དབྱིན་སྐད་ནང་ཞུས་ན་domestic terrorism ཟེར་གྱི་རེད་བ། འོ་འདི་མོ་ག་རེ་འདུག་ལབ་ཡིན་ན་ཡེ་ཤུ་ལ་དགའ་བོ་མེད་སྐྱོ་ཅིག་མེད་པས། འོ་འདི་ལ་ཨ་ནི་དེ་འདྲས་ཀྱི་ལྟ་བ་ཡོད་སྐྱོ་ཅིག་མི་རེད་ཤག་ལོ་ཆུང་ཆུང་ཅིག་རེད་ཤག་སྐྱེ་དམན། ཨ་རིའི་ནང་ལོགས་ལ་སེམས་སྐྱོ་ཤོས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཤག་འདི་དང་འབྲེལ་བའི་གསར་འགྱུར་ཞུ་མཚམས་དེ་མཇུག་བསྡུས་ཡིན། མཉམ་སྤྱོད་ཞུ་ཡི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ན་འཕྲོད་བསྟེན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་གུས་མོས་དང་པོ་དགོང་དག་མཁལ་མ་དང་འབྲེལ་བའི་གསར་འགྱུར་ཅིག་བཤད་དུས་རོགས་པ་མང་པོ་ཅིག་མཆན་ག་རེ་བཀོད་གནང་འདུག་ལབ་ཡིན་ན། ཨ་ནི་ད་དེ་འཕྲོད་བསྟེན་དང་འབྲེལ་བའི་གསར་འགྱུར་དེ་ཚོ་ཡག་པོ་འདུག་གསུང་གི་རེད་བ། ད་ཡང་འདི་ཅིག་ཞུས་པ་ཡིན་ན་ཡག་པོ་ཞིག་འདུག་བསམ་སོང་། འདི་ག་རེ་འདུག་ལབ་ན་ད་ལྟ་ཨི་ཇིབ་ཀྱི་ས་ཆ་ཁ་རོ་ལབ་ཞིག་འདུག་རེད་བ། འདི་ན་ལོ་13བྱས་ཀྱོག་གི་སྤུ་གུ་ཅིག་ཨ་ནི་instant noodles ཟེར་བ་ཝའི་ཝའི་མགྱོགས་ཐུག་ཐུག་པ་སྐམ་པོ་འདི་ཨ་ནི་འདྲེ་མ་བཙོས་པ་བྱས་རེད་བ། ང་ཚོ་ཆུའི་ནང་སྦངས་བྱས་ཨ་ནི་འདི་ནང་ལ་སྨན་སྣ་དེ་ཚོ་བླུགས་བྱས་ཟ་བྱེད་རེད་བ། སྤུ་གུ་འདི་ཡིན་ན་སྐམ་པོ་ཁོ་རང་སྐམ་ཟས་བྱས་བྱས་ཡིན་ན་དེ་འདྲ་གསུམ་ཟ་ཤག་ཟེར་བ། ང་ཚོ་གཅིག་ཟ་གི་རེད་བ། ཨ་ནི་གཅིག་དེ་ཞིམ་པོ་བྱུང་བྱས་གཉིས་པ་དེ་ཟས་ཡིན་གྱི་རེད་བ། གཉིས་པ་དེ་ཟས་བྱས་ཨ་ནི་གསུམ་པ་དེ་ཟས་ཚར་བའི་རྗེས་སུ་ཁོ་རང་རྐྱེན་ལམ་དུ་ཕྱིན་ཤག་ཟེར་བ། ལོ་13གྱི་སྤུ་གུ་འདི་ཐུག་པ་སྐམ་པོ་ཟ་ཡ་མང་དྲགས་གྲོངས་ཤག་འོ་འདི་གནས་ཚུལ་ཞིག་འདུག་ཕ་མ་དེ་ཚོ་སྨན་ཁང་སྐྱེལ་འདུག་སྨན་ཁང་སྐྱེལ་དུས་ཙམ་པ་ཨེམ་ཆི་ལགས་ཀྱིས་བརྟག་དཔྱད་བྱེད་དུས་ཙམ་པ་ག་རེ་བྱས་འདུག་ལབ་ཡིན་ན་instant noodles ཟེར་བ་ཝའི་ཝའི་ཡིན་ནའི་འདྲ་མེ་གི་ཡིན་ནའི་འདྲ་ཁོ་རང་ཚོ་ཨི་ཇིབ་ནང་ཡང་ཁོ་རང་ཚོའི་ལུང་པའི་ཅིག་ཡོད་རེད་བ་མིང་ཅིག་འོ་དེ་འདྲ་མ་བཙོས་པ་བྱས་ཡིན་ན་ཟ་ཤག་ཟེར་བ། ཟ་ཚར་བའི་རྗེས་སུ་སྐར་མ་30འི་ནང་ལོགས་ལ་ཨ་ནི་ཁོ་རང་གྲོངས་ཚར་ཤག་ཟེར། གྲོངས་ཚར་བའི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་མ་གྲོངས་གོང་ལ་གྲོད་ཁོག་ན་བྱས་ད་འདི་ཟ་ཡ་མང་དྲགས་ནས་རེད་བ། གྲོད་ཁོག་ན་དེ་ནས་ཨ་ནི་སྐྱུག་པ་སྐྱུག་ཡ་བྱས་པ་དེ་འདྲ་བྱས་ཤག་དེ་ནས་རྔུལ་ནག་ཐོན་ཡ་བྱས་པ། སུ་ཝེ་ཊིང་ལབ་ནས་རྔུལ་ནག་ཐོན། འོ་འདུག་བྱས་བྱས་ཨ་ནི་ཁོ་རང་གྲོངས་ཤག་ད་མི་གྲོངས་ཚར་སོང་། ཁོག་པ་གཤག་བརྟག་དཔྱད་བྱེད་ཀྱི་འདུག་བ། བརྟག་དཔྱད་བྱེད་དུས་ཙམ་པས་ནི་ཁོང་ལ་འདི་བྱས་ཤག་ཟེར་བ། དུག་ཕོག་ཤག་ལབ་འདུག་རེད་བ། དུག་ཕོག་བྱས་དེ་ནང་བཞིན་གྱི་ཨ་ནི་ཐུག་པ་སྐམ་པོ་དེ་ཚོ་ཁོག་པའི་ནང་འཇུག་སླེབས་དུས་ཙམ་པས་ག་རེ་བྱེད་ཀྱི་འདུག་ལབ་ན་ཆེན་པོ་ཆགས་བྱས་ཨ་ནི་འཇུ་མ་ཐུབ་པའི་རྐྱེན་གྱིས་ཨ་ནི་དཀའ་ངལ་འཕྲད་བྱས་གྲོངས་ཤག་ཟེར་བ། ཐུག་པ་སྐམ་པོ་རེད་བ། ད་ལྟ་ཝའི་ཝའི་ཟེར་ནའི་ཟེར་མེ་གི་ཟེར་ནའི་འདྲ་ད་ག་ན་མ་ད་མགྱོགས་ཐུག་འདི་སྐམ་པོ་ཅིག་ཟ་དུས་ཙམ་པས་ཡིན་ན་ཨ་ནི་ང་ཚོའི་རྒྱུ་མ་རེད་བ། འོ་འདི་སྐམ་པོ་ཆགས་བྱས་ཌི་ཧའི་ཌེ་ཤན་ཟེར་བ། སྐམ་པོ་ཆགས་བྱས་ཡིན་ན་རྒྱུ་མ་དེ་ཚོ་ཚང་མ་ལོ་འགག་ཡ་བྱས་པ། སྐམ་པོ་སྐམ་ཐག་ཆོད་བྱས་སྐམ་པོ་གཅིག་པོ་ཟ་ཡིན་ཟེར་བ། འོ་དེ་འདྲ་བྱུང་ཤག་ཟེར་བ། ཨ་ནི་ཨེམ་ཆི་ལགས་ག་རེ་གསུངས་འདུག་ལབ་ཡིན་ན་ཐུག་པ་སྐམ་པོ་དེ་ཚོའི་རིགས་བྱས་པ། འོ་འདི་ཆུ་ནང་བླུགས་པ་ཡིན་ན་ང་ཚོ་ཟ་དུས་ཆེན་པོ་ཆགས་འདུག་བ། སྐམ་པོ་ཟ་དུས་ཕ་བོང་ཆུང་ཆུང་རེ་བྱས། ཆུ་ནང་སྦངས་ཟ་དུས་འདི་ཕ་བོང་གང་ཆགས་མི་འདུག་བས། དང་པོ་བླུགས་དུས་ཙམ་པས་ཏོག་ཙམ་ལས་མི་འདུག་བ། གྲུ་བཞི་རེ་བྱས། ཆུ་བླུགས་པ་དང་དཔེ་ཆེན་པོ་ཞེ་པོ་ཆགས་འདུག་བ། འོ་འདི་རྐྱེན་གྱིས་རེད་ཟེར་བ། ཨ་འདི་སྐམ་ཟས་བྱས་པ་ཡིན་ན་རྒྱུ་མ་ནང་ལ་འདི་བྱེད་ཡོད་ཟེར། ག་རེ་རྒྱུ་མ་འགག་བྱས་རེད་བ། དཀའ་ངལ་ཅིག་འཕྲད་དགོས་རེད་བྱས་ནས་ཨ་ནི་ཨེམ་ཆི་ལགས་དང་ད་གོ་ལའི་གི་འཕྲོད་བསྟེན་ལྷན་ཚོགས་ཡོད་རེད་བ། དེ་ཚོས་ག་རེ་ལབ་འདུག་ལབ་ཡིན་ན་ད་དེ་ཚོ་ཟས་པ་ཡིན་ནའི་ལས་ཚད་རན་པོ་ཞིག་ཟ་ཡ་བྱས་པ། མཚམས་མཚམས་རེད་བ། ད་ང་ཚོ་གྲོད་ཁོག་ལྟོགས་ཁ་ལག་ཟ་ཡ་ཁ་ལག་བཟོ་ཡ་མ་རག་གོ་དུས་ཙམ་པ་འུ་ཐུག་ཐབས་ཟད་ཀྱི་གནས་ལ་ཟ་ཡ་རེད་བ། འོ་དེ་འདྲས་མ་གཞི་ཨ་ནི་སྐམ་ཟས་བྱས་བྱས་སྤུ་གུ་ལ་དམིགས་བསལ་གྱི་ཨ་ནི་བསླབ་བྱ་རྒྱག་ཡ་དེ་གལ་ཆེན་པོ་རེད་ཟེར། ཨ་ནི་དེ་རིང་གཟིགས་མོ་གཟིགས་མཁན་གྱི་ཨ་ནི་པཱ་ལགས་ཨ་མ་ལགས་འདྲ་ཡོད་ནའི་འདྲ། སྐུ་ཞབས་ལགས་ལ་དགེ་ཕྲུག་འདྲ་ཡོད་རེད་བ། ཆུང་ཆུང་འདྲ་ཡོད་པ། དེ་རིང་ཁ་སང་དགོན་པ་ལ་ཁོ་རང་ཚོ་ད་སྤུ་གུ་ཆུང་ཆུང་དེ་ཚོ་ཡང་ཅིག་ཞེ་པོ་ཟ་གི་འདུག་བསམ་ཡ་མེད་བཏང་མ་གནང་བྱས། ཨ་ནི་ཟ་ནའི་གཅིག་མ་གཞི་རེད་བ། ཨ་ནི་མང་པོ་ཟ་བཅུག་མ་གནང་། ཨ་ནི་ང་ཚོ་མི་རྒན་པ་ཡིན་ནའི་ལ་ཨ་ནི་ཡིད་གཟབ་བྱས་དེ་གལ་ཆེན་པོ་ཞིག་རེད་ཤག་དེ་མཉམ་སྤྱོད་བྱེད་ཡའི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་ན་ད་ལྟ་ཐའི་ལེན་གྱི་སྲིད་བློན་བུད་མེད་ཞིག་འདུག་འོ་འདི་མོ་རང་གིས་ཨ་ནི་སྲིད་བློན་གྱི་གོ་གནས་ནས་གནས་དབྱུང་བཏང་ཤག་ཟེར་བ། ཐའི་ལེན་ནང་ལོགས་ཀྱི་ཆེས་མཐོའི་གི་ཁྲིམས་ཁང་ནས་ད་རང་ཞོགས་ཀས་རང་གི་གནས་ཚུལ་ཚ་པོ་ཚ་པོ་རེད་ཤག་ཟེར་བ། ད་མོ་གནས་དབྱུང་བཏང་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཐའི་ལེན་གྱི་སྲིད་བློན་ཡོད་རེད་པ། མོ་རང་གིས་ཨ་ནི་ད་ལྟ་ཀམ་བོ་ཌི་ཡ་ཞེས་པ་དེའི་ནང་ལོགས་ཀྱི་ཧུ་སེན་ཞེས་པའི་མི་ཞིག་འདུག་རེད་པ། དེ་ཚོ་མཉམ་དུ་སྐད་ཆ་བཤད་བྱས་ཨ་ནི་ཁ་པར་ནང་སྐད་བཤད་རྒྱུ་འདི་མར་ཕྱི་ལོགས་ལ་ཐོན་འདུག་འོ་འདི་རྐྱེན་པས་གནས་དབྱུང་བཏང་པ་རེད་ཟེར་ཕུད་ཤག་མོ་རང་ཐའི་ལེན་གྱི་སྲིད་བློན་གྱི་རྐུབ་བཀྱག་ནས། རང་ཆ་མཚོན་པ་ཡིན་ན་ཨ་ནི་སྤྱི་ལོ་1986གི་སྤྱི་ཟླ་8པའི་ཚེས་པ་21ལ་སྐྱེས་སྐྱོར་ཤག་མོ་རང་གི་པ་ཕ་འདི་ཨ་ནི་སྔོན་མ་ཐའི་ལེན་གྱི་སྲིད་བློན་ཅིག་རེད་ཤག་རེད་པ། སྲིད་བློན་གྱི་བུ་མོ་འདི་ད་ལྟའི་ཆ་ནས་ཨ་ནི་ཐའི་ལེན་གྱི་ལོ་རྒྱུས་ནང་ལོ་ཆུང་ཤོས་ཀྱི་ཨ་ནི་སྲིད་བློན་ཅིག་ཆགས་བསྡད་པ་རེད་ཟེར་བ། སྲིད་བློན་འདི་ཨ་ནི་ཐའི་ལེན་གྱི་ལོ་རྒྱུས་ནང་བཤད་པ་ཡིན་ན་ལས་བུད་མེད་སྲིད་བློན་གཉིས་པ་དེ་ཆགས་བསྡད་ཡོད་རེད། ཨ་ནི་མོ་རང་2024ལ་ཨ་ནི་ཐའི་ལེན་གྱི་སྲིད་བློན་གྱི་རྐུབ་བཀྱག་སྒང་ལ་ཡར་སླེབས་ཤག་ཟེར་བ། 2025ལ་ད་ལོ་གཅིག་ལས་ཉུང་ཙམ་ཅིག་ནང་ལོགས་ལ་ཨ་ནི་མོ་རང་རྐུབ་བཀྱག་ནས་མར་ཕུད་ཤག་དེ་རིང་ཉིན་མོ་འདི་ལ་མཚོན་པ་ཡིན་ན། མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་མཉམ་དུ་གསན་ཨ། Paetongtarn Shinawatra. ཕེ་ཏོང་ཆང་ཤིན་ཝང་ཁྲ་ཟེར་ཅིག་ལབ་ཀྱི་རེད་པ། ད་ལྟ་ཐའི་ལེན་ནང་ལོགས་ཀྱི་སྲིད་བློན་དུས་ཡུན་ཐུང་ཤོས་ཅིག་དང་ལོ་ཆུང་ཤོས་ཀྱི་བུད་མེད་དེ་དེ་རིང་རྐུབ་བཀྱག་ནས་མར་ཕུད་སོང་ཨ། ཕུད་དུས་ཙམ་པ་ཡིན་ན་ཕུད་དགོས་རྒྱུ་མཚན་དེ་ག་རེ་འདུག་ཞུས་པ་ཡིན་ན། ཁ་སང་སྤྱི་ཟླ་7པའི་ མ་རེད། སྤྱི་ཟླ་6་པའི་ཚེས་པ་25་རེད་བ། 2025་ལ་མོ་རང་དང་ཨ་ནི་ཀམ་པོ་ཌི་ཡ་གི་སྲིད་བློན་ཧུན་སེན་ཞེས་པ་དེ་ཁོ་གཉིས་གཉིས་བར་དུ་ཁ་པར་ཅིག་ནང་སྐད་ཆ་བྱུང་ཤག་ཟེར་བ། ཁ་པར་ནང་ལ་སྐད་ཆ་ག་རེ་བཤད་འདུག་ལབ་ཡིན་ན། ཐའི་ལེན་གྱི་ཆབ་སྲིད་ཀྱི་ཐབས་ཇུས་དང་ཨ་ནི་ཕྱོགས་གཉིས་ཀ་གི་ནང་དོན་ཡོད་མ་རེད་པས། དེ་ཚོའི་སྒང་ལ་ཨ་ནི་གྲོས་བསྡུར་བྱས་ཤག་ཟེར་བ། ཨ་ནི་གྲོས་བསྡུར་བྱེད་རྒྱུ་དེ་ཨ་ནི་ཐའི་ལེན་གྱི་གཞུང་གིས་ག་རེ་ཟེར་གྱི་རེད་ལབ་ཡིན་ན། ཁོ་རང་ཚོའི་རྒྱལ་ཁབ་ཀྱི་ཆབ་སྲིད་སྐོར་དང་ཨ་ནི་བདེ་འཇགས་སྐོར་ཡིན་ནའི་འདྲ། དེ་ཚོ་ཚང་མ་ལོ་ཨ་ནི་ཁ་པར་ནང་ལ་མི་རྒྱལ་ཁབ་གཞན་པ་གི་མི་ལ་ལབ་ཡ་ཡོད་མ་རེད་བྱས་ནས་ཨ་ནི་ཁྲིམས་ལ་གཏུགས་དགོས་ར། ཁྲིམས་ལ་གཏུགས་རྗེས་མོ་རང་དེ་རིང་དངོས་སུ་ཨ་ནི་ཕུད་ཤག་ཞུ་ཡ་ཡིན། ཨ་ནི་ཐའི་ལེན་གྱི་ཨ་ནི་སྲིད་བློན་བུ་མོ་དེ་ཕུད་སོང་བ། ཡང་ལྷོ་ཀོ་རི་ཡ་ནང་ལོགས་ཀྱི་ཨ་ནི་སྔོན་མ་གི་ཨ་ནི་སྲིད་བློན་སྲིད་འཛིན་ཞུ་བ། སྲིད་འཛིན་དེའི་ཨ་ནི་སྐུ་ཟླ་ཟེར་མ་རེད་པས། བཟའ་ཟླ། ཨིན་སྐད་ནང་ཞུས་ན་First Lady ཀིམ་ཀྱོང་ཧི་ལབ་ཞིག་འདུག་མོ་རང་ཨ་ནི་ལྐོག་ཟ་རུལ་སུངས་བྱེད་ཀྱི་འདུག་ལབ་ནས་ཡང་ཁྲིམས་ལ་གཏུགས་བཞག་རེད་པ། ཁ་སང་མོ་རང་དང་ཁྱོ་ག་གཉིས་ཀ་ལོ་བཙོན་ཁང་བཅུག་སོང་། བཙོན་ཁང་བཅུག་དུས་ཙམ་པ་མི་ཚང་མས་ཆོབ་ལངས་ས་ག་རེ་འདུག་ལབ་ན། མོ་རང་གི་གདོང་དེ་བཟོས་ཀྱོག་རེད་ཟེར་བ། ཨིན་སྐད་ནང་ཞུས་ན་Plastic Surgery ཟེར་གྱི་འདུག་ད་གདོང་ཁོ་རང་ཨ་ནི་ལྷོ་ཀོ་རི་ཡ་གི་ཌོ་ལར་དངུལ་ཡོད་རེད་པ། ས་ཡ་མང་པོ་འགྲོ་སོང་བཏང་དགོས་རེད་ཟེར། སྤྱིར་བཏང་མོ་རང་འདིར་འདུག་སྔོན་མ་གི་གདོང་དེ་དཔེ་ལོགས་ཀ་ཤར་བ། ད་ལྷོ་ཀོ་རི་ཡ་དེ་མཚོན་པ་ཡིན་ན་གདོང་བཟོ་ཡ་དང་དེ་ཚོ་མཁས་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་མོ་རང་ཨ་ནི་གདོང་དེ་ཚང་མ་ལོ་བཟོས་ཀྱོག་རེད་ཟེར། སྤྱིར་བཏང་ལོ་ཆེན་པོ་ཡིན་ནའི་ལས་ཨ་ནི་གདོང་དེ་ཨ་ལས་པད་ཀོ་ནང་བཞིན་ཁབ་བརྒྱབ་བྱས་བཟོས་བཞག་འདུག་ག་གྲི་བཙུགས་བྱས་ཡིན་ན་གཤག་བཅོས་བཏང་བྱས་གྲི་བཙུགས་ན་བྱས། བྱས་ཙང་ཨ་ནི་དེ་རིང་ག་རེ་བྱས་འདུག་ལབ་ཡིན་ན། ལྷོ་ཀོ་རི་ཡ་གི་སྲིད་འཛིན་ཟུར་པའི་བཟའ་ཟླ་ཞིག་འདུག་མོ་རང་གིས་ག་རེ་བྱས་འདུག་ལབ་ཡིན་ན། མ་རྐང་སྒང་ལ་གཡོ་སྒྱུ་བྱས་དང་རྫུན་མ་བཤད་བྱས་པ། མ་རྐང་ལ་ནི་སི་ཊོག་ཟེར་བ། དེ་ནས་ཨ་ནི་བྷའི་བྷ་རི་ཟེར་བ། ལྐོག་ཟ་རུལ་སུངས་བྱས་བཞག་ཟེར་བ། ལྷོ་ཀོ་རི་ཡ་གི་ཁོ་རང་ཚོའི་རྒྱལ་ཁབ་ཀྱི་མ་རྐང་མང་པོ་ཅིག་མོ་རང་སྒེར་གྱི་བེད་སྤྱོད་བྱས་བྱས་པ། སྒེར་གཅོད་བྱས་བྱས། དེ་ནས་ཨ་ནི་ལྐོག་ཟ་རུལ་སུངས་ག་རེ་བྱས་འདུག་ལབ། ལག་ཤུ་རི་གིཕ་ཊི་ཟེར་བ། རྔན་པ་གོང་ཆེན་པོ་གྲགས་ཅན་གྱི་ཚོང་རྟགས་ཆེན་པོ་འདི་འདུག་བ། དེ་ཚོ་ལེན་བྱས་ཡིན་ན་ལྷོ་ཀོ་རི་ཡ་གི་ད་དུང་དངུལ་ག་ཚོད་ཙམ་རེད་འདུག་ལབ་ཡིན་ན། ས་ཡ་80། 18 million won ཟེར་འདུག་བ། འོ་དེ་འདྲས་ཨ་ནི་ཤ་ནེལ་བེག་ཟེར་ཞིག་འདུག་བ། ཤ་ནེལ་ཟེར་བ་དེ་གོང་ཆེན་པོ་ཞིག་རེད་འདུག་བ། ཌའི་མོན་ཌི་རྡོ་རྗེ་ཕ་ལམ་གྱི་སྐེ་ཧྲུག་ཌའི་མོན་ཌི་ནེག་ལེ་སི། དེ་འདྲས་ཨ་ནི་མིའི་རྩ་ནས་ལེན་བྱས་རེད་བ། རྐུ་མ་བརྒྱབ་སོང་མ་རེད། ལྐོག་ཟ་རུལ་སུངས་བྱས་པ་རེད་ཟེར། འདི་ནང་བཞིན་གྱི་ད་ལྷོ་ཀོ་རི་ཡ་སྤྱིར་བཏང་ད་ནང་པའི་ས་ཆ་རེད་ཅིག་རེད། དེ་ལས་ནང་པའི་ས་ཆ་ཞིག་རེད་བ། ཡིན་ནའི་ལས་ད་དེ་རིང་ཁ་སང་ཡེ་ཤུ་གི་ཅར་ཆི་ཟེར་བ་ཨ་འདྲ་མང་པོ་ཞེ་པོ་ཅིག་སླེབས་འདུག་རེད་བ། འོ་འདི་ལས་ཨ་ནི་ཡེ་ཤུ་གི་ད་མི་དེ་ཚོའི་ཕུལ་སྐྱོག་དང་འདྲ་ཡོད་རེད་བ། པེ་ཤག་དེ་ཚོ་མོ་རང་གི་སྒེར་གྱི་ཨ་ནི་བེད་སྤྱོད་བཏང་ཡ་འདྲ་བྱས་ཡོད་རེད། དེ་རིང་དངོས་སུ་ཨ་ནི་ནག་ཉེས་དེ་ཐེར་འདོན་བྱས་ཤག་ལྷོ་ཀོ་རི་ཡ་གི་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན། འོ་ཡ། ཨ་ནི་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དེ་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།